ཧྲན་ལི་མེ་སོག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་463ནས། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་བསྒྲགས་གཏམ། ཕྱི་ལོ་2012ཟླ་དང་པོའི་ཚེས་31ལ་སྤེལ། ཟླ་དང་པོའི་ཚེས་26ཉིན་རྒྱལ་སྤྱིའི་འགྲོ་བ་མིའི་ལྟ་ཞིབ་ཚོགས་པའི་ངོས་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཛ་དྲག་ཆགས་ཡོད་པའི་སྐོར་གྱི་བསྒྲགས་གཏམ་ཞིག་གསལ་བསྒྲགས་བྱས་ཡོད་པ་རེད། དེ་ཡང་བསྒྲགས་གཏམ་དེའི་ནང་། ད་ལྟའི་བོད་ནང་གི་གནས་སྟངས་ཐད་རྒྱ་ནག་གཞུང་ངོས་ནས་རྒྱལ་སྤྱིའི་རང་དབང་ལྡན་པའི་ཚོགས་སྡེ་ཁག་གི་སྐུ་ཚབ་བོད་ནང་འགྲོ་རྒྱུ་བཅུག་དགོས་པ་དང་། ཁ་སྔོན་བོད་མི་ཞི་རྒོལ་བའི་སྟེང་རྒྱ་ནག་གཞུང་གི་ཉེན་རྟོག་པས་གང་བྱུང་མེ་མདའ་བརྒྱབ་སྟེ་བོད་མི་ཁ་ཤས་དམར་གསོད་བཏང་བའི་གནས་ཚུལ་རྣམས་རྒྱ་ནག་གཞུང་ངོས་ནས་དྲི་རྩད་རྟོག་ཞིབ་ནན་པོ་བྱས་ཏེ་བོད་མི་ག་ཚོད་མེ་མདའི་འོག་འདས་གྲོངས་སུ་གྱུར་པ་དང་། ག་ཚོད་ལ་རྨས་སྐྱོན་ཕོག་པ་སོགས་ཀྱི་གནས་ཚུལ་ཁ་གསལ་ཕྱིར་བསྒྲགས་བྱེད་དགོས་པའི་དགོས་འདུན་བཏོན་འདུག་ལྷག་པར་འགྲོ་བ་མིའི་ལྟ་ཞིབ་ཚོགས་པའི་དབུས་རྒྱུན་ལས་རྒྱ་ནག་འགན་འཛིན་ལྕམ་སྐུ་སོ་ཕི་རི་ཅར་ཌི་སན་ལགས་ཀྱིས་ད་ལྟའི་བོད་ནང་གི་དངངས་འཚབ་ཆེ་བའི་ཛ་དྲག་གི་གནས་སྟངས་དེ་ལྟ་བུ་ཞིག་གི་སྐབས། རྒྱ་གཞུང་གི་ཉེན་རྟོག་པས་མེ་མདའ་བེད་སྤྱོད་བྱས་པ་ནི་ཤིན་ཏུ་ནས་མི་འོས་པས་དེ་དག་འཕྲལ་དུ་མཚམས་འཇོག་བྱེད་དགོས་པ་མ་ཟད། ཁུལ་དེའི་བོད་མི་རྣམས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་བརྩི་འཇོག་མ་བྱས་པ་དང་། བོད་མི་རིགས་ཀྱི་མངོན་འདོད་དང་མི་མཐུན་པའི་སྲིད་བྱུས་ག་འདྲ་ཞིག་སྤེལ་ཡང་རྒྱ་གཞུང་གིས་སྤྱི་ཚོགས་བརྟན་ལྷིང་ཞེས་པའི་དགོས་འདུན་དེ་ནམ་ཡང་འགྲུབ་ཏུ་མེད་པ་མ་ཟད། དེའི་ཚབ་ཏུ་གནས་སྟངས་ཇེ་སྡུག་ཏུ་འགྲོ་རྒྱུ་ཡིན་སྐོར་རྒྱ་ནག་གཞུང་ལ་ཉེན་བརྡ་བཏང་འདུག་དེ་བཞིན། ལྕམ་རི་ཅར་ཌི་སན་ལགས་ཀྱིས་རྒྱ་གཞུང་གི་ངོས་ནས་བོད་ཀྱི་གནད་དོན་དེ་གལ་ཆེན་ཞིག་ཏུ་བཟུང་ནས། གང་མགྱོགས་གྲོས་མོལ་གྱི་ལམ་ནས་ཞི་འཇམ་དགོས་པ་དང་། རིང་མིན་རྒྱ་ནག་གཞུང་གི་སྲིད་འཛིན་གཞོན་པ་ཨ་རི་ནང་གཞུང་དོན་ལས་དོན་ཆེད་ཕྱོགས་བསྐྱོད་དུ་བཅར་བའི་སྐབས་སུ། ཨ་རི་ཨོ་བྷ་མའི་སྲིད་གཞུང་ནས་ཀྱང་བོད་དོན་ཐོག་འཛེམ་ཟོན་མེད་པའི་གནོན་ཤུགས་སྤྲོད་དགོས་པའི་དགོས་འདུན་ཡང་བཏོན་འདུག་དེ་བཞིན། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ཞེས་པའི་ཚོགས་པའི་ངོས་ནས་ཀྱང་། བོད་ཀྱི་ས་གནས་བྲག་འགོ་དང་གསེར་རྟ་ཁུལ་དུ་ཁ་སྔོན་རྒྱ་ཡི་ལོ་གསར་ཕྱི་ཚེས་23དང་24བཅས་ཉིན་གཉིས་རིང་གི་དོན་རྐྱེན་གྱི་གནས་སྟངས་ཅི་རིགས་ལ་བློ་འཚབ་ཆེན་པོ་ཡོད་སྐོར་འགྲེལ་བརྗོད་གནང་འདུག་པ་མ་ཟད། ཚོགས་པ་དེའི་འགན་འཛིན་ཤན་རོ་ཧམ་ལགས་ཀྱིས། རྒྱ་ནག་གཞུང་ངོས་ནས་ད་ལྟའི་བོད་ནང་གི་བོད་མི་ཞི་རྒོལ་བའི་གཞི་རྩའི་མངོན་འདོད་དང་དགོས་འདུན་གཙོ་བོ་གང་ཡིན་པ་རྒྱལ་སྤྱིར་ཕྱིར་བསྒྲགས་དགོས་པ་དང་། ད་ལྟ་དུས་ཚོད་ཕྱི་མ་དྲགས་གོང་རྒྱ་གཞུང་གི་དཔོན་རིགས་རྣམས་ནས་ནུས་ལྡན་ཐབས་ཇུས་སྒོ་ནས་འགོ་ཁྲིད་ཡང་དག་པའི་ལས་སྣེ་ཞིག་སྤེལ་རྒྱུའི་ཉེན་བརྡ་ཡང་བཏང་ཡོད་པ་རེད། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རྒྱལ་གཅེས་དཔའ་བོ་དཔའ་མོར་བསྔོ་སྨོན། ཟླ་འདིའི་ཚེས་1ཉིན་གྱི་ཞོགས་པ་ཕྱག་ཚོད་7པའི་ཐོག་རེས་གཟའ་ལྷག་པའི་ལྷག་དཀར་སྲུང་བརྩི་དང་སྟབས་བསྟུན། རྒྱ་གར་ལྷོ་ཕྱོགས་མོན་གྷོ་ས་གནས་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་གོ་སྒྲིག་འོག་བོད་གཞིས་བྱེས་གཉིས་དང་ལྷག་པར་དུ་བོད་བསྟན་སྲིད་ཀྱི་ཆེད་དུ་རང་ལུས་མཆོད་མེར་ཕུལ་བའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་རིང་ནས་ཡིད་ལ་བརྣག་པའི་འདོད་དོན་ཡོངས་རྫོགས་འགག་མེད་འགྲུབ་པའི་ཆེད་དུ། བོད་སྐྱོང་ལྷ་སྲུང་འཕྲིན་བསྐུལ་བསང་གསོལ་དང་། རླུང་རྟ་སྒྲེང་འཛུགས། འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ། རྒྱལ་བའི་ཞབས་བརྟན་ སོན་གདུབ་སོགས་གསོག་སྒྲུབ་ཀྱི་ལས་འགུལ་ཞིག་མོན་གྷོ་ནོར་བུ་རི་རྩེར་ཚོགས་ཡོད་པ་དང་། ལས་འགུལ་དེའི་ཐོག་སྐྱབས་ཡུལ་ཆོས་རྗེ་འཕགས་པའི་དགེ་འདུན་གྱི་སྡེ། མོན་གྷོ་ས་གནས་རྩི་གོང་བྱང་ཆུབ་ཆོས་གླིང་གིས་གཙོས་གཞུང་དང་གཞུང་འབྲེལ་མ་ཡིན་པའི་ལས་ཀྱི་སྣེ་མོ་བ་ཡོངས་དང་། གཞིས་གྲོང་ཁག་དགུའི་མི་མང་བཅས་སེར་སྐྱ་1000་མ་ཟིན་ཙམ་མཉམ་ཞུགས་གནང་ཡོད་པ་མ་ཟད། ཉིན་འདིར་རྒན་གཞོན་ཚང་མས་བོད་ཆས་ཕྱུ་པ་གཙང་མ་གྱོན་ཡོད་ལ། སེམས་ཚོར་ཆེན་པོའི་སྒོ་ནས་སྨོན་ལམ་དང་རྒྱལ་བའི་ཞབས་བརྟན་གསོག་སྒྲུབ་ཀྱང་གནང་སོང་། དེ་རྗེས་མོན་གྷོ་ས་གནས་བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པའི་ཚོགས་གཙོ་ཚེ་བརྟན་ནོར་བུས་ལྷག་དཀར་དང་སྟབས་བསྟུན་ནས་བོད་སྐྱོང་ལྷ་སྲུང་འཕྲིན་བསྐུལ་དང་། བཟང་སྤྱོད་སྨོན་ལམ། རྒྱལ་བའི་ཞབས་བརྟན་སོགས་གསོག་སྒྲུབ་བྱེད་དགོས་པའི་དགོས་པ་རྒྱུ་མཚན་དང་དམིགས་ཡུལ་བཅས་ཀྱི་སྐོར་ལ་གསུང་བཤད་གནང་ཡོད་པ་རེད། མོན་གྷོ་གསར་འགོད་པས་རྒྱ་གར་ལྷོ་ཕྱོགས་ནས་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། མི་རིགས་དབྱེ་འབྱེད་ཀྱི་གདོང་རིས། བོད་ཀྱི་བང་ཆེན་སྤྱི་ཡི་འདོན་ཐེངས་371་ཕྱི་ལོ་2012་ཟླ་གཉིས་པའི་ཚེས་1་ལ་སྤེལ། རྒྱ་དམར་གཞུང་གིས་དུས་རྒྱུན་བོད་མི་རིགས་ལ་བདེ་སྐྱིད་ལྷ་ཡུལ་ལ་འགྲན་པ་ཞིག་ཡོད་པ་དང་། གུང་ཁྲན་ཏང་གི་བཀའ་དྲིན་འོག་བོད་ཡུལ་ཡར་རྒྱས་ཕུན་སུམ་ཚོགས་པ་ཞིག་ཡོད་ཚུལ་ཕྱིར་བསྒྲགས་བྱེད་བཞིན་ཡོད་ལ། དེ་དང་འབྲེལ་བའི་བརྗོད་ཚིག་མང་པོ་ཞིག་རྒྱ་དམར་གཞུང་གི་དཔོན་རིགས་རྣམས་དང་རྒྱ་གཞུང་གི་གསར་འགོད་པ་དག་གི་ཁ་ལ་བྱང་ཁམས་སུ་གྱུར་ཡོད། འོན་ཀྱང་དོན་དངོས་ཐོག་བོད་ཀྱི་ས་ཆ་ཁག་མང་པོ་ཞིག་ཏུ་ཞི་བའི་ངོ་རྒོལ་སྐད་འབོད་གང་མང་ཞིག་ཡོང་གི་ཡོད་པ་དང་། ལྷག་དོན་དུ་གཅེས་པའི་ཚེ་སྲོག་ལ་ཅི་མི་སྙམ་པར་བློས་གཏོང་གིས་བོད་མི་རིགས་དང་བསྟན་སྲིད་ཀྱི་བདེ་དོན་ཆེད་རང་ལུས་མེར་སྲེག་གཏོང་མཁན་གཅིག་རྗེས་གཉིས་མཐུད་ཀྱིས་ཡོང་གི་ཡོད་པ་ནི། འཛམ་གླིང་མི་མང་གིས་ཤེས་རྟོགས་ཡོད་པ་རྣམས་དང་། འོན་ཀྱང་། རྒྱ་དམར་གཞུང་གིས་བོད་མི་ཞི་རྒོལ་བ་དག་གི་ཐོག་ལ་མེ་མདའ་དང་དྲག་མཚོན་ཁོ་ན་བེད་སྤྱོད་བྱས་དང་བྱེད་བཞིན་པའང་ཤེས་རྟོགས་ཡོད་པ་རེད། ལོ་ཁ་ཤས་ནང་རྒྱ་ནག་གི་ས་ཆ་གང་མང་ཞིག་ཏུ་ཤན་པ་དང་བཟོ་པ་སོགས་ཀྱིས་རྒྱ་དམར་གཞུང་ལ་ངོ་རྒོལ་གྱི་ལས་འགུལ་གང་མང་ཞིག་སྤེལ་ཡོད་པ་དང་། ཁ་ཅིག་གིས་ཉེན་རྟོག་པར་རྡུང་རྡེག་བཏང་བ་དང་། ཁང་པ་དང་རླངས་འཁོར་གཏོར་སྐྱོན་བཏང་བ་སོགས་ངོ་རྒོལ་གྱི་རྣམ་པ་མི་འདྲ་བ་མང་པོ་ཡོང་གི་ཡོད་ཀྱང་། བོད་པ་ཞིག་གིས་གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཞེས་ངག་ནས་བརྗོད་པའམ། ཡང་ན་ཡིག་ཐོག་ཏུ་བྲིས་ནས་བརྗེད་ཐོ་བྱེད་པའི་སྐབས། རྒྱ་དམར་གཞུང་གིས་གོ་མཚོན་དང་དྲག་ཤུགས་ཁོ་ན་བེད་སྤྱོད་བྱས་ནས་དམར་གསོད་གཏོང་བཞིན་པ་ལྟ་བུ་ཞིག་རྒྱ་མི་རིགས་ཀྱི་ཐོག་ལ་ད་ལྟའི་ཆར་གཏན་ནས་བྱེད་ཀྱི་མེད། གནད་དོན་དེ་གཅིག་པུའི་ཐོག་ནས་རྒྱ་དམར་གཞུང་གིས་བོད་རིགས་དབྱེ་འབྱེད་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་པ་གསལ་སྟོན་བྱས་ཡོད་ལ། བོད་རྒྱ་མི་རིགས་གཉིས་ལ་འདྲ་མཉམ་གྱི་སྲིད་བྱུས་ཤིག་མེད་པའང་ར་སྤྲོད་བྱས་ཡོད། ད་ལྟའི་ཆར་བོད་ཀྱི་རྒྱལ་ས་ལྷ་སས་གཙོས་བོད་ས་གང་མང་ཞིག་ཏུ་མ་དངུལ་མང་པོ་བཏང་ནས་ཕྱི་ཡི་འཛུགས་སྐྲུན་ཡར་རྒྱས་སུ་གཏོང་བཞིན་ཡོད་ཀྱང་། རང་དབང་དང་ཞི་བདེའི་ཁོར་ཡུག་ཅིག་གཏན་ནས་མེད་པས། དུས་རྒྱུན་འཚེར་སྣང་དང་དངངས་སྐྲག་ཁོ་ནའི་ངང་མི་ཚེ་སྐྱེལ་དགོས་པ་ཞིག་བཟོས་ཡོད། ཞིང་འབྲོག་མི་མང་གི་འཚོ་བ་ཡར་རྒྱས་སུ་བཏང་ཡོད་ཅེས་ཕྱི་ཕྱོགས་སུ་སྟོན་ཆེད་ལམ་ཆེན་གྱི་གཡས་གཡོན་རྣམས་སུ་ཁང་བརྩེགས་སྟར་པ་མང་པོ་གསར་རྒྱག་བྱས་ཡོད་ཀྱང་། བོད་མི་རིགས་ལ་གདོད་མ་ནས་གོམས་པའི་འཚོ་བའི་གོམས་གཤིས་དང་མཚོན་རྟགས་རྣམས་གཏོར་བརླག་ཏུ་བཏང་ནས་བོད་ཡུལ་རྒྱ་ཡུལ་དུ་འགྱུར་བཞིན་ཡོད། ད་དུང་བོད་ནང་གི་འཛུགས་སྐྲུན་ཡར་རྒྱས་སོགས་ག་འདྲ་ཞིག་བྱས་ཡོད་ཀྱང་། མཐར་ཐུག་གི་དམིགས་ཡུལ་རྒྱ་མི་རིགས་བོད་དུ་གནས་སྡོད་བྱེད་ཐུབ་པ་ཁོ་ནར་དམིགས་ཡོད་པ་ལས། བོད་མི་རིགས་ལ་ཤ་ཚ་དང་སེམས་ཁུར་བྱེད་པ་ཞིག་གཏན་ནས་མེད་ཅེས་བརྗོད་ཀྱང་ཆོག། ད་ལྟའི་ཆར་རྒྱ་དམར་གཞུང་གི་ངོས་ནས་འཛམ་གླིང་མི་མང་གི་མདུན་དུ་སྟོབས་ཆེན་དང་ཡར་རྒྱས་ཅན་གྱི་རྒྱལ་ཁབ་ཅིག་ཡིན་པ་དང་། ཞི་བདེ་དང་འཆམ་མཐུན་ལ་སྐུལ་འདེད་བྱེད་མཁན་གྱི་རྒྱལ་ཁབ་སྟོབས་ཆེན་ཞིག་ཡིན་པའི་རྣམ་འགྱུར་སྟོན་གང་ཐུབ་བྱེད་བཞིན་ཡོད་ཀྱང་། དོན་དམ་པར་དྲག་ཤུགས་ཀྱི་ཆབ་འབངས་སུ་བསྡུས་པའི་བོད་མི་རིགས་དང་། ཤར་ཏུར་ཀི་སི་ཐན་གྱི་ཡུ་གུར་མི་རིགས་སོགས་ཀྱི་ཐོག་དྲག་གནོན་གྱི་སྲིད་བྱུས་ལག་བསྟར་བྱས་དང་བྱེད་བཞིན་པ་འདི་དག་གི་ཐོག་ནས། རྒྱ་དམར་གཞུང་གི་དཔོན་རིགས་རྣམས་ཀྱི་ངོ་གདོང་ཆུ་ལ་གཡུག་བཞིན་ཡོད་ལ། འཛམ་གླིང་གི་ཁྱོན་ནས་ལོ་ལྟར་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏོང་ཆེ་ཤོས་ཀྱི་རྒྱལ་ཁབ་ཅིག་ཏུ་ཡང་ནས་ཡང་དུ་ངོས་འཛིན་བྱེད་བཞིན་པས་མཚོན། དོན་དངོས་རྒྱ་དམར་གཞུང་ནི་འདྲ་མཉམ་དང་འཆམ་མཐུན་ལ་རི་ཐང་ཏིལ་འབྲུ་ཙམ་མི་བརྩི་བའི་རྒྱལ་ཁབ་ཐ་ཤལ་ཞིག་ཏུ་གྱུར་ཡོད། འོན་ཀྱང་། གནད་དོན་འདི་དག་གི་ཐོག་ནས་བོད་མི་རིགས་ལ་བསམ་བློ་གཏོང་ས་ཆེ་ཤོས་ཤིག་ཡོད་པ་ནི། བོད་དོན་ཆེད་ཡིག་ཆ་རེ་ཟུང་ཙམ་ཞིག་རྒྱས་འགྲེམས་བྱས་པ་དང་། ཞི་བའི་ངོ་རྒོལ་གྱི་རྣམ་འགྱུར་ཅུང་ཙམ་བསྟན་པའི་སྐབས་སུ། དྲག་གནོན་བྱེད་བཞིན་པ་འདི་དང་། རྒྱ་དམར་གཞུང་བདེ་དོན་གྱི་ཕོངས་ཏེ་ཧ་ཅང་འུ་ཐུག་ཏུ་གྱུར་ནས། དྲག་མཚོན་ཁོ་ན་བེད་སྤྱོད་བྱེད་བཞིན་པ་ཞིག་ཡིན་ལ། གནད་དོན་དེ་ཡི་ཐོག་ནས་བོད་ཀྱི་གནད་དོན་དེ་རྒྱ་ནག་གཞུང་གི་ཁུར་པོ་ཆེ་ཤོས་སུ་གྱུར་ཡོད་པའང་གསལ་སྟོན་བྱས་པ་རེད། དེར་བརྟེན། བོད་གཞིས་བྱེས་གཉིས་ནས་སྔར་བཞིན་ཧུར་བརྩོན་བྱས་ན། ༸གོང་ས་མཆོག་ཕོ་བྲང་པོ་ཏཱ་ལར་གདན་འདྲེན་ཞུས་ནས། གཞིས་བྱེས་མཉམ་འཛོམས་ཡོང་བར་དུས་ཡུན་རིང་པོ་ཞིག་སྒུག་མི་དགོས་པ་དང་། རྒྱ་དམར་གཞུང་གི་གྲུབ་ཆ་འདི་ཡང་རང་བཞིན་གྱིས་བརྟན་ལྷིང་མེད་པ་ཞིག་ཏུ་གྱུར་སྲིད་པའི་སྔོན་བརྡ་རེད་ཅེས་བཤད་མི་ཆོག་པ་མེད། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། ཁམས་འབྲི་རུ་རྫོང་ཁོངས་ཀྱི་དགོན་པ་རྣམས་སྒོ་བརྒྱབ་པ། ཕྱི་ལོ་2012ཟླ་2་པའི་ཚེས་2་ཡས་མས་ནས་བོད་ཁམས་འབྲི་རུ་རྫོང་ཁོངས་ཀྱི་དགོན་པ་ཁག་གི་ལས་སྣེ་བ་རྒྱ་ནག་གཞུང་གི་ལས་བྱེད་འཇོག་དགོས་པའི་ལས་འགུལ་སྤེལ་བར་བརྟེན། གྲྭ་མང་གིས་ངོས་ལེན་མ་བྱས་པ་མ་ཟད། ད་ལྟ་དགོན་པར་གྲྭ་པ་སྡོད་མཁན་མེད་པ་ཆགས་འདུག། དེ་ནི་ལོ་འདིར་བོད་རང་སྐྱོང་ལྗོངས་སྤྱི་ལ་བཞག་པའི་རྒྱ་མིའི་ལས་འགུལ་ ཡིན་སྐོར་བརྗོད་འདུག་དེ་ཡང་དགོན་པའི་ལས་བྱེད་གཙོ་བོར་རྒྱ་ཡི་ལས་བྱེད་རྒྱུན་ལྡན་དུ་སྡོད་རྒྱུ་དང་། དངོས་རྫས་གང་ཡོད་རྒྱ་ཕྱོགས་ནས་བདག་གཉེར་བྱེད་རྒྱུ། གྲྭ་པའི་གྲངས་ཀར་ཚོད་འཛིན་བཟོས་པ། ཕྱི་ཕྱོགས་ནས་སློབ་སྦྱོང་ཐོན་པའི་གྲྭ་རིགས་དགོན་ནང་སྡོད་མི་ཆོག་པ། རང་ལོ་18་མ་ཟིན་པར་དགོན་ནང་སྒྲིག་ཞུགས་བྱེད་མི་ཆོག་པ། དེ་ཡང་སློབ་འབྲིང་ཐོན་པའི་ལག་ཁྱེར་དགོས་པ། ཆོས་ཕྱོགས་ཀྱི་བྱེད་སྒོ་གང་ཅི་ལ་རྒྱ་ཡི་གཏན་སྡོད་ལས་བྱེད་ཀྱི་དགོངས་འཁྲོལ་དགོས་པ། དགོན་པ་ཆེ་ཆུང་ལ་དཔག་པའི་ལས་བྱེད་40་ནས་70་བར་དགོན་ནང་དུ་གཏན་སྡོད་བྱེད་པ་སོགས་ཀྱི་ཁྱབ་བསྒྲགས་བྱས་རྗེས། དགོན་པ་རྣམས་ཀྱིས་དེ་ལ་ཁས་ལེན་མེད་ཟེར་ནས་རིམ་བཞིན་གྲྭ་པ་དང་ལས་བྱེད་པ་ལ་རྩོད་རྙོག་མང་པོ་བྱུང་འདུག་མཐར་དགོན་པ་སོ་སོའི་གྲྭ་པ་རྣམས་ཀྱིས་ལས་འགུལ་དེ་མཚམས་འཇོག་མ་བྱས་ཚེ། ང་ཚོ་དགོན་ནང་དུ་ཁྱོད་ཚོས་ལབ་པ་ལྟར་བྱས་ནས་སྡོད་ཐུབ་ཀྱི་མེད་ཟེར་ནས་དགོན་པའི་ནང་ལ་གྲྭ་པ་སྡོད་མཁན་མེད་པ་ཆགས། དགོན་པ་ཁྱོད་ཚོས་བདག་པོ་བྱོས། འོན་ཀྱང་དགོན་པའི་ཅ་དངོས་གང་ཡོད་དངུལ་ཐོག་ལ་ཕབ་ནས་དངུལ་ང་ཚོ་ལ་སྤྲོད་རོགས། དགོན་པ་དང་པོ་རྒྱལ་ཁབ་སྲིད་གཞུང་གིས་སྤྲད་པའི་དངུལ་གང་ཡང་མེད། དངོས་རྫས་གང་ཡོད་མི་མང་ལ་བརྟེན་ནས་བྱུང་བ་ཞིག་རེད། དེའི་དངུལ་དེ་ང་ཚོ་གྲྭ་པ་ཚོས་ཟ་ཡི་མེད་ལ། ཁྱོད་ཚོའི་མིག་གིས་མཐོང་སར་མི་མང་ལ་སྤྲོད་དགོས་ཞེས་བཤད་འདུག་སྔོན་མ་དགོན་པ་སོ་སོའི་ཚོང་ཁང་འབྲི་རུ་རྫོང་དུ་ཡོད་པ་དེ་རྣམས་མེད་པ་བྱས་ནས། དངུལ་རྣམས་ཚོང་ལས་བྱེད་མཁན་རྣམས་ཀྱིས་དངུལ་དེ་དགེ་འདུན་ལ་བསྙེན་བཀུར་བྱས་འདུག་རྫོང་དེར་དགེ་ལུགས་དང་བཀའ་བརྒྱུད་རྙིང་མ་སོགས་དགོན་ཁག་13་ཡས་མས་ཡོད་འདུག་འོན་ཀྱང་། ད་ལྟ་ཕལ་ཆེར་དགོན་པ་གཅིག་ཀྱང་མ་ལུས་པར་གྲྭ་པ་རྣམས་གང་སར་འཁྱམས་ནས་དགོན་ནང་དུ་གྲྭ་གཅིག་ཀྱང་མེད་པ་ཆགས་ཏེ་དགོན་པ་སྒོ་བརྒྱབ་ཡོད་འདུག་དེའི་རྐྱེན་པས་མི་མང་ནང་ལ་སེམས་འཚབ་ཆེན་པོ་ལངས་ཀྱི་ཡོད་པ་དང་། མི་མང་རྣམས་ཀྱིས་དགོན་པ་སྔར་རྒྱུན་ལྟར་འཇོག་དགོས་པ་དང་། ང་ཚོ་ལ་ཆོས་དད་རང་དབང་དགོས་ཟེར་ནས་སྐད་འབོད་བྱེད་ཀྱི་ཡོད་པ་དང་། ད་ལྟ་མི་ཤི་སྐབས་སྨོན་ལམ་རྒྱག་མཁན་མེད་པ་ཆགས་ཡོད་འདུག་རྒྱ་ནག་གཞུང་ཕྱོགས་ནས་ཁྱོད་ཚོ་ག་རེ་བཤད་ཀྱང་ཕན་འབྲས་མེད། ལས་འགུལ་འདི་བོད་ལྗོངས་སྤྱི་ལ་ཡིན་པས་འགྱུར་བ་གཏོང་གི་མེད། ཁྱོད་ཚོའི་རྫོང་གཅིག་པོ་མ་རེད། ཁྱོད་ཚོ་གོ་ལོག་མ་ཐེབས། གྲྭ་པ་ཁ་ཤས་ཤིག་གིས་བྱས་པ་རེད། ཡུན་རིང་འདི་ལྟར་བྱེད་ཐུབ་ཀྱི་མ་རེད། དེའི་བར་ལ་མི་ཤི་ན་ཚ་བྱུང་ན། ང་ཚོས་སྨོན་ལམ་རྒྱག་མཁན་ལྟ་ཡི་ཡིན། ཞེས་བརྗོད་འདུག་ད་ལྟ་གྲྭ་པ་ཁ་ཤས་རྒྱ་མིས་འཇུ་བཟུང་བྱས་ནས་མཐོང་རྒྱུ་མེད་པ་ཆགས་ཡོད་པའི་གནས་ཚུལ་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ལ་ཕུལ་བའི་སྙན་ཞུ། དཔལ་ལྡན་ཀྲུང་དབྱང་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གཙོ་འཛིན་ཧུའུ་ཅིན་ཐའོ་མཆོག་ལ་ཞུ་རྒྱུར། ད་ལྟའི་བོད་ནང་ཛ་དྲག་གི་གནས་སྟངས་འདིར། བཙན་བྱོལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ། སེམས་འཚབ་དང་ཧ་ཅང་བློ་ཕམ་ཡོད་ཅེས་ཞུ་རྒྱུ་ཡིན། རང་ལུས་མེར་སྲེག་གཏོང་དགོས་ཐུག་པའི་གནས་སྟངས་དེ་ནི་འུ་ཐུག་ཐབས་ཟད་ཀྱི་བྱ་སྤྱོད་ཅིག་ཡིན་པ། སྐུ་ཉིད་འགྲོ་བ་མི་ཞིག་ཡིན་པའི་ཆ་ནས་ཏན་ཏན་ཤེས་ཀྱི་རེད། འོན་ཀྱང་སྐུ་ཉིད་ཀྱི་སྲིད་གཞུང་ནི་ ཞི་བའི་ངོ་རྒོལ་བ་ཚོར་དྲག་གནོན་དང་གདུག་རྩུབ་ཅན་གྱི་སྲིད་བྱུས་ལག་བསྟར་བྱས་པ། དེ་ནི་འགྲོ་བ་མིའི་ཐོབ་ཐང་དང་ཚེ་སྲོག་ལ་རིན་ཐང་གང་ཡང་མ་བརྩིས་པ་ཞིག་ཡིན་པ་གདོན་མི་ཟ། སྐུ་ཉིད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཡིན་པའི་ཆ་ནས་མི་རིགས་ཕན་ཚུན་དབར་འཆམ་མཐུན་བསྐྲུན་རྒྱུ་དེ་རྒྱལ་ཁབ་འཛུགས་སྐྲུན་གྱི་གཞི་རྩའི་རྩ་དོན་ཞིག་ཡིན་པ་བརྗོད་ཀྱང་སྐུ་ཉིད་ཀྱིས་ངག་ནས་བརྗོད་པ་དང་དོན་དངོས་ལག་ལེན་གཉིས་གོ་ལྡོག་ཡོད། འཆམ་མཐུན་ནི་ཕན་ཚུན་བསམ་ཤེས་དང་ཡིད་ཆེས་ཀྱི་ཐོག་ནས་བསྐྲུན་དགོས་པ་ལས། དྲག་གནོན་དང་བཙན་དབང་འོག་ཡོང་ཐབས་མེད་པ་ནི་སྐུ་ཉིད་ཀྱིས་གསལ་པོར་མཁྱེན་ངེས། ལོ་ཤས་ནང་རྒྱ་ནག་གི་དཔལ་འབྱོར་དང་དམག་ཤུགས་ལ་ཡར་རྒྱས་ཤུགས་ཆེན་ཕྱིན་ཡོད་པར་བརྟེན། ད་ཆ་འཛམ་གླིང་སྟོབས་ཆེན་རྒྱལ་ཁབ་ཅིག་དང་རྒྱལ་སྤྱིའི་ནང་སྟོབས་ཤུགས་ལྡན་པ་ཞིག་ཆགས་སྟབས། ད་ལྟ་རྒྱ་ནག་དེ་བཞིན་གཞན་གྱི་འཚོ་བ་དང་བདེ་དོན་ལ་བསམ་ཤེས་གང་ཡང་མེད་པའི་ཁེངས་དྲེགས་ཅན་གྱི་འདྲེ་སྲིན་ལྟ་བུར་གྱུར་ཡོད། དཔལ་འབྱོར་ཡར་རྒྱས་རྐྱང་པས་བདེ་སྐྱིད་བསྐྲུན་མི་ཐུབ་ཅིང་། ཡར་རྒྱས་ནི་འགྲོ་བ་མིའི་རང་དབང་དང་ཆེ་མཐོང་ལ་སྲུང་བརྩི་ཞུ་རྒྱུ་དང་ལྷན་དུ་མཉམ་སྐྱོད་ཐུབ་དགོས། ནུབ་ཕྱོགས་རྒྱལ་ཁབ་ཁག་གི་དབུ་ཁྲིད་ཚོས་ང་ཚོར་འདྲ་མཉམ་ཐོག་ལྟ་གི་མི་འདུག་ཅེས་གུང་ཁྲན་གྱི་འགོ་ཁྲིད་ཚོས་ཡང་ཡང་སྡུག་སྐད་ཤོར་བ་ང་ཚོས་གོ་ཐོས་བྱུང་། སྡུག་སྐད་དེ་ལྟར་རྒྱག་པར་ཐོག་མར་ཁྱོད་ཚོ་སོ་སོའི་རྒྱལ་ཁབ་ཀྱི་གྲངས་ཉུང་མི་རིགས་ཚོར་འདྲ་མཉམ་ཐོག་ལྟ་བཞིན་ཡོད་དམ་ཞེས་ང་ཚོས་དྲི་བ་ཞིག་འབུལ་རྒྱུ་ཡིན། གུང་ཁྲན་ཏང་གི་འགོ་ཁྲིད་ཚོས་རྒྱ་ནག་གི་ལྟ་གྲུབ་སྨྲ་བ་སུན་ཙི། རྒྱ་ནག་གི་ལྟ་གྲུབ་སྨྲ་བ་ཁུང་ཙི་རང་གིས་བྱེད་འདོད་མེད་པ་གང་། གཞན་ལ་བཙན་ཤེད་མི་བྱེད་དོ་ཞེས་པ་དེ་ལུང་འདྲེན་བྱེད་བཞིན་ཡོད་ན་ཡང་། དོན་དངོས་སུ་ཡུ་གུར་མི་རིགས་དང་བོད་རིགས། སོག་པོ། མན་ཇུ་མི་རིགས་ལ་ལྟ་གྲུབ་དེ་ལག་བསྟར་བྱེད་ཀྱི་ཡོད་དམ། འཛམ་གླིང་ནང་གི་སྟོབས་ཆེན་རྒྱལ་ཁབ་ཅིག་ཡིན་པའི་ཆེ་མཐོང་ཐོབ་དགོས་ན། གཞན་ལ་གུས་བརྩི་ཞུ་དགོས་པ་ལས། དྲག་ཤུགས་ཀྱིས་ཆེ་མཐོང་ཐོབ་མི་ཐུབ། དེར་བརྟེན། བཟང་སྤྱོད་ཀྱི་སྟོབས་ཤུགས་ཐོབ་པར་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་དང་། རྩོད་རྙོག་རྣམས་གྲོས་མོལ་གྱི་ལམ་ནས་སེལ་ཐབས་བྱེད་དགོས། ཐབས་ལམ་དེ་ནི་རྒྱ་ནག་རྒྱལ་ཁབ་དང་བོད་མི་རིགས་ཀྱིས་གཙོས་པའི་མི་རིགས་གཞན་ཚོར་ཕུགས་རྒྱང་རིང་པོའི་ཁེ་ཕན་ལྡན་པ་ཞིག་ཆགས་ཡོད། བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱིས་ལོ་ངོ་བཅུ་གྲངས་འགའ་ཤས་རིང་ནས་རྒྱ་ནག་དང་ཁ་བྲལ་མི་དགོས་པར་དངོས་ཐོག་བདེན་འཚོལ་གྱི་ལམ་ནས་རྒྱ་བོད་མི་རིགས་གཉིས་སྨན་གྱི་ཐུགས་སེམས་ལྡན་པའི་ཐབས་ལམ་ལག་བསྟར་བྱས་ཡོད་ནའང་། གུང་ཁྲན་གྱི་འགོ་ཁྲིད་ཚོས་གཞི་རྩ་མེད་པའི་གང་བྱུང་ཁག་དཀྲི་གི་གྲོས་མོལ་ལམ་ལྷོང་མེད་པ་ཞིག་དང་། རྒྱུན་བསྲིང་ཐུབ་པ་ཞིག་ཡོང་རྒྱུར་འབད་བརྩོན་མ་བྱས་པའི་ཁར། བོད་ཀྱི་གནད་དོན་དེ་རང་བཞིན་གྱིས་ཡལ་འགྲོ་རྒྱུར་རེ་སྟོང་འཆང་བཞིན་ཡོད། འོན་ཀྱང་ད་ཆ་བོད་མིའི་སྙིང་སྟོབས་ནི་ནམ་ཡང་ཞུམ་པ་མེད་པ་དང་། ཕྱོགས་གཉིས་ཀའི་མོས་མཐུན་ཡོད་པའི་ཐག་གཅོད་ཀྱི་ཐབས་ལམ་ཞིག་མ་རྙེད་བར་དུ། རྒྱུན་དུ་གནས་རྒྱུ་ཡིན་པ་ད་གཟོད་ཁྱེད་རྣམ་པས་ཤེས་ཚོད་ཡིན། བོད་མི་ཚོས་དུས་རྟག་ཏུ་ང་ཚོའི་མངོན་འདོད་ འཚེ་མེད་ཞི་བའི་ཐབས་ལམ་འབའ་ཞིག་ཐོག་ནས་གསལ་སྟོན་གྱིས་ཞི་བའི་ངོ་རྒོལ་བྱས་པ་དེར་བསམ་ཤེས་བྱ་རྒྱུའི་ཚབ་ཏུ། གུང་ཁྲན་སྲིད་གཞུང་གིས་རྒྱལ་ཁབ་ཀྱི་བདེ་འཇགས་ལ་ཁ་གཡར་ཏེ། དྲག་གནོན་བེད་སྤྱོད་བྱེད་རྐྱང་བྱས་ཡོད་པ་མ་ཟད། ཕྱི་གསལ་ནང་གསལ་གང་ཡང་མེད་པར། རང་དབང་ཅན་གྱི་དངོས་དོན་རྟོག་ཞིབ་པ་ལ་བཀག་འགོག་བྱེད་བཞིན་ཡོད། རྒྱ་བོད་མི་རིགས་གཉིས་པོ་ཕུགས་རྒྱང་གི་ཁེ་ཕན་ལ་དམིགས་ཏེ། སྐུ་ཉིད་ལ་གཤམ་འཁོད་དོན་གནད་ཁག་ལག་བསྟར་གནང་རྒྱུར་ཛ་དྲག་གི་འབོད་སྐུལ་ཞུ་རྒྱུ་ཡིན། དང་པོ། དམག་དཔུང་ཕོན་ཆེན་བསྐྱར་སྣོན་བྱས་པ་རྣམས་འཕྲལ་དུ་ཕྱིར་འཐེན་གྱིས་ཛ་དྲག་གནས་སྟངས་ཞི་འཇགས་དང་། བོད་མིའི་མངོན་འདོད་ལ་བསམ་ཤེས་ཀྱིས་བྱེད་ཐབས་ལག་བསྟར་བྱེད་དགོས། གཉིས་པ། དངོས་ཡོད་གནས་ཚུལ་རྟོག་ཞིབ་ཆེད་ཕྱོགས་ལྷུང་མེད་པའི་རང་དབང་ཅན་གྱི་སྐུ་ཚབ་བོད་ནང་གཏོང་དགོས་པ་དང་། གལ་ཏེ་དེ་ལྟར་བྱ་རྒྱུར་དཀའ་ངལ་འཕྲད་ཚེ། དངོས་ཡོད་གནས་ཚུལ་འཚོལ་ཞིབ་ཆེད་བོད་མིའི་སྐུ་ཚབ་གཏོང་དགོས། གསུམ་པ། བོད་མི་རིགས་ཀྱི་ངོ་བོ་རྩ་བརླག་འགྲོ་རྒྱུའི་སྲིད་བྱུས་དང་བྱེད་ཐབས་མཚམས་འཇོག་བྱས་ཏེ། བོད་མིར་ཆོས་དད་རང་དབང་སྤྲོད་རྒྱུ་དང་། ཕྱི་འབྲེལ་གྱི་ཐབས་ལམ་བསྟེན་དགོས་པ་དང་། བོད་མིའི་སེམས་ཚོར་ལ་དོ་ཕོག་གཏོང་བའི་བྱ་སྤྱོད་འགོག་ཐབས་བྱེད་དགོས། བཞི་པ། བོད་མི་རིགས་ལ། བཞི་པ། བོད་མི་འབྲོག་པ་རྣམས་ས་གནས་གཅིག་ཏུ་བཙན་སྡོད་བྱེད་དུ་འཇུག་པ་དེ་དག་མཚམས་འཇོག་གིས། འབྲོག་པ་ཚོའི་ཕ་མེས་ནས་བརྒྱུད་པའི་ཁོར་ཡུག་གི་གོ་རྟོགས། དེ་བཞིན་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཀྱི་ལས་གཞི་ལག་བསྟར་བྱ་རྒྱུའི་འཆར་གཞི་སུ་ངེས་པར་དུ་མཉམ་ཞུགས་བྱེད་དུ་འཇུག་དགོས། ལྔ་པ། བོད་ནང་འཛུགས་སྐྲུན་གྱི་ལས་གཞི་ཅི་འདྲ་ཞིག་ལག་བསྟར་བྱེད་སྐབས། མཐོ་སྒང་བོད་ཀྱི་ཁོར་ཡུག་འཇིག་ཉེན་ཆེ་བ་དེར་ངེས་པར་དུ་བསམ་གཞིག་ཐོག་ས་གནས་བོད་རིགས་ཚོར་ཁེ་ཕན་ཡོད་པ་བྱེད་དགོས། དྲུག་པ། པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་གིས་གཙོས་ཆབ་སྲིད་བཙོན་པ་རྣམས་འཕྲལ་མར་གློད་གྲོལ་བཏང་སྟེ། འབར་མའི་སྲིད་གཞུང་ལྟར་གཞུང་དང་མང་ཚོགས་དབར་ཡིད་ཆེས་ཆེ་རུ་གཏོང་དགོས། བདུན་པ། བོད་མི་ཚོ་དང་གྲོས་མོལ་བསྐྱར་གསོ་བྱས་ཏེ། ཆོལ་གསུམ་བརྟན་པོའི་བོད་ཀྱི་དཀའ་ངལ་སེལ་ཆེད་ཕུགས་རྒྱང་རིང་པོའི་ཐབས་ལམ་ཐོག་ནས་བོད་དང་ཉེ་འབྲེལ་ས་ཁྱོན་ཁག་ཏུ་བརྟན་ལྷིང་གི་ཁོར་ཡུག་བཟང་པོ་ཞིག་བསྐྲུན་ཐབས་བྱེད་དགོས། ད་ལྟའི་དུས་འདིར་གཅིག་ལ་གཅིག་བརྟེན་དགོས་པའི་གོ་ལ་གཅིག་གྱུར་གྱི་དངོས་ཡོད་གནས་སྟངས་ཤིག་ཆགས་ཟིན་པ་དེར་གཞིགས་པས། རྒྱ་ནག་ནང་ཞི་བའི་ཐོག་ནས་བཅོས་བསྒྱུར་བཏང་སྟེ། མི་མང་གི་རང་དབང་དང་ཆེ་མཐོང་ལ་བརྩི་བཀུར་ཞུ་དགོས་པའི་དུས་ལ་བབ་ཡོད། དེ་ལྟར་མ་བྱས་ཚེ། མི་རིང་བར་རྒྱ་ནག་རང་ཉིད་ཀྱི་བྱེད་ཕྱོགས་མ་འགྲིག་པའི་རྐྱེན་གྱིས། རྒྱ་ནག་བྱུང་རབས་ལོ་རྒྱུས་ཁྲོད་ཆེས་བློ་ཕམ་ཆེ་ཤོས་ཀྱི་གྱོང་གུད་ཕོག་པའི་དུས་ཚོད་ཤར་རྒྱུ་ཡིན་པ་མ་ཟད། གྱོང་གུད་དེ་ནི་རྒྱ་ནག་རང་ཉིད་ཀྱིས་བཟོས་པ་ཞིག་ཆགས་ངེས་ཡིན། གོང་འཁོད་བསམ་ཚུལ་འདིས་སྐུ་ཉིད་དང་སྐུ་ཉིད་ཀྱི་ བློ་མཐུན་ཚོ་རྨོངས་གཉིད་ལས་སད་དེ་དོན་དམ་གྱི་དཀའ་ངལ་རྣམས་འཕྲལ་དུ་ཞི་བའི་ལམ་ནས་སེལ་རྒྱུར་ང་ཚོས་སེམས་གཏིང་ནས་རེ་བ་བཅངས་བཞིན་ཡོད། དེ་ལས་ལྡོག་སྟེ་དཀའ་ངལ་རྣམས་དྲག་གནོན་གྱིས་སེལ་ཐབས་བྱས་ཚེ། ཕྱིས་སུ་རྗེས་འབྲས་ངན་པ་གང་ཞིག་གི་འགན་ཁག་ཡོངས་རྫོགས་སྐུ་ཉིད་དང་སྐུ་ཉིད་ཀྱི་སྲིད་གཞུང་ཉག་གཅིག་ལ་དཀྲི་རྒྱུ་བཅས། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2012ཟླ་དང་པོའི་ཚེས་27ལ་ཡོང་ཁུངས་བོད་མིའི་སྒྲིག་འཛུགས། ཡོང་ཁུངས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དྲ་བ།